ཚང་མ་བཀྲ་ཤིས་བདེ་ལེགས། ང་སི་པོན་སར་ཤིབ་ཀྱི་དེ་མ་རེད་ད། ཅོ་ཉི་མ་ད་ལྟ་དེ་བཅར་ཐུབ་མ་སོང་། ཨ་ནི་དེ་གི་པི་རི་ཛེན་ཊེ་ཤན་དེ་ང་ལ་བྱེད་རོགས་ཞེས་བཏང་ཟེར་ར། ད་ལྟ་བོད་ཡིག་ཚོགས་པ་གི་ད་ངས་ནོར་ན་དགོངས་དག་ཡང་དེ་བ་དྲི་བ་བསྐུར་ན་འགྲིག་རེད་ར། ངས་སྤྱིར་བཏང་ད་ལྟ་དེའི་རྒྱབ་ལྗོངས་ག་འདྲས་མེད་དེ་ཏིས་ཅིག་ལྟ་བའི་ཡིན་ད། ང་ཚོ་བོད་ཡིག་ཚོགས་པ་གི་སྤྱིར་བཏང་གི་TCB་ཡོད་ར། དེའི་ནང་ལོགས་ལ་ད་ལྟ་གཞུང་ལ་དེབ་སྐྱེལ་བྱེད་བྱ་རྒྱུ་ད་The Tibetan Refugee Charitable Trust་ལབ་ཡ་དེ་འདུག་འདི་གི་གཙོ་བོ་དེ་ད་ལྟ་རྩིས་ཁྲ་གཞན་པ་ཅིག་ད་ནམ་རྒྱུན་TCB་གི་ཨེ་ཁའུན་ཊི་ཅིག་ར། དེ་ད་ལྟ་ཕུན་ཚོགས་ལགས་ཀྱིས་བྱས་རེད། དེ་དངུལ་ལོགས་ཀ་རེད་ཟེར་ར། འདི་ད་ལྟ་འདི་འོག་ལ་ཨེ་ཁའུན་ཊི་ཅིག་འདུག་འདི་དེ་ཚོགས་པ་དེ་གཙོ་བོ་ད་ལྟ་རྒྱ་གར་ལ་ཤེས་ཡོན་ཆེད་དུ་ཨ་ནི་རོགས་སྐྱོར་བྱེད་ཀྱི་འདུག་ད་ང་ཚོ་བོད་རིགས་ཚོགས་པ་དེ་ལ་བོད་པ་ནམ་རྒྱུན་ད་བོད་པ་བོད་པ་རོགས་པ་བྱས་ཆོག་ར། དེ་ང་ཚོ་དབྱིན་ཡུལ་གྱི་བོད་རིགས་ཚོགས་པ་ལ་ཞལ་འདེབས་ག་རེ་རག་རྒྱུ་དེ་ལོ་ལྟར་ཤེས་ཡོན་སྒང་ལ་མར་བཏང་གི་འདུག་འོ་དེ་རེད་ཤག་ཨ་ནི་སྦྱིན་བདག་གནང་མཁན་བོད་པ་ཨ་ནི་ཏིས་ཉུང་བ་འདུག་ན་48%་རེད་ཤག་ཨ་ནི་བོད་པ་མ་ཡིན་པ་52%་འདུག་ཨ་ནི་ང་ཚོ་ཡང་རྗེས་མ་ང་ཚོ་བོད་པ་ཤུགས་ཏིས་རྒྱག་ན་ཡང་འདི་ཚུར་ཨ་ལོ་རྒྱག་ཐུབ་ས་རེད་བསམ་བསམ་འདུག་ཨ་ནི་དེ་ནས་ད་ཕར་དངུལ་བཏང་ས་ཞོར་ལ་དེ་དངུལ་བཏང་ས་གཉིས་ལ་བཏང་གི་འདུག་ར། ཨ་ནི་ཤེས་རིག་དང་དེ་ལ་སམ་བྷོ་ཊ་གི་སློབ་གྲྭར་བཏང་གི་འདུག་